བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་8པའི་ཚེས་1ཉིན་ལ་དྭགས་རྒྱལ་བའི་ཕོ་བྲང་དགེ་འཕེལ་གླིང་དུ་དད་ལྡན་མི་མང་ཁག་ཅིག་ལ་མཇལ་ཁ་མཛད་སྐབས། ལ་དྭགས་གནས་སྡོད་ཀྱི་ལྷ་སའི་ཁ་ཆེ་རྣམས་ལ་བཀའ་སློབ་སྩལ་སྐབས། ལྷ་སའི་ཁ་ཆེ་རྣམས་ནང་པའི་ཆོས་དང་ཐ་དད་ཡིན་ན་ཡང་བོད་མི་རིགས་གཅིག་ཡིན་དུས་ཚང་མས་མི་རིགས་ཀྱི་ལ་རྒྱ་ཞེན་ཁོག་སེམས་ནང་བཅངས་པར་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུས་གནང་སོང་། ཁྱེད་རང་ཚང་མ་ལོག་ལ་ཡ་དམིགས་བསལ་གྱི་འཚམས་འདྲི་ཞུ་གི་ཡོད། དེ་རིང་ཐུགས་རྗེ་ཡག་པོ་ཞེ་དྲག་བྱུང་། ཁྱེད་རང་ཚོས་མི་རིགས་ཀྱི་ལ་རྒྱ་ཞེན་ཁོག་ཅིག་ཚང་མས་ཅིག་སེམས་ལ་བཅངས་བྱས་བསྡད་ཀྱི་ཡོད་རེད། བཀའ་དྲིན་ཆེ། ཐུགས་རྗེ་ཆེ་ཞུ་གི་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་བོད་པ་ཁ་ཆེ་ཁག་ཅིག་ལ་ཁོང་རྣམ་པས་བོད་པ་ཡིན་པའི་མི་རིགས་ཀྱི་ངོ་བོ་ག་འདྲ་ཚོར་གྱི་ཡོད་པའི་ཐོག་བཀའ་འདྲི་ཞུས་པ་དག་གསན་གཟིགས་གནང་བ་ཞུ། ऐसा ང་ཚོའི་པཱ་ལགས་དང་སྤོ་ལགས་དང་ཁོང་རྣམ་པ་དང་གསུང་གནང་འདུག་ང་མཐུན་སྒྲིལ་ཨི་གེས་ཡོད་རེད། ང་རང་ཚོ་ད་ཆོས་ལོགས་ཀ་ཡིན་ནས་ཕ་མ་གཅིག་སྤུ་གུ་ལང་སྟངས་ཅིག་བསྡད་དགོས་རེད། ང་ཚོའི་སེམས་ནང་ལ་ད་ག་དགའ་ཚོར་འདུག་ཁ་ཆེ་སྤོ་ལགས་དང་པཱ་ལགས་ཁོང་རྣམ་པས་ང་ཚོ་སྐད་ཆ་དེ་བཤད་ན་ཙང་ད་རེས་ག་རེ་ནས་གོ་བ་ཕྱིན་པས་ནས་ང་རང་ཚོ་བོད་རིགས་ཀྱི་ལོགས་ཀ་རེ་ཞིག་ད་མཐོང་དུས་ལ་ག་དཔེ་དགའ་པོ་འདུག་ཁྱེད། ཨབ་དུལ་ཇ་ལིལ་གྷ་ཛི་ལགས་ནི་བོད་ལ་འཁྲུངས་ཡོད་པ་དང་ཁོང་ཆུང་དུས་ནས་རྒྱ་གར་ལ་ཕེབས་ཡིན་པ་རེད་འདུག་བོད་ལ་བཞུགས་སྐབས་ཀྱི་དམིགས་བསལ་དྲན་གསོ་ཇི་འདྲ་ཡོད་པའི་ཐོག་ཁོང་གིས། འདི་དུས་ལ་འདི་དྲན་གྱི་ཁྱེད་ང་རང་ཚོའི་མི་གི་སྐྱ་མདའ་གླིང་ག་ཟེར་བར་ལྷ་ས་ཁ་ཆེ་ས་ཅིག་སྤྲད་ནོར་སྙེ་མ་ཕི་གེ་ད་ང་ཚོས་ཆོས་བྱེད་ས་ཟེར་ནའི་འདྲ། གླིང་ག་བཏང་ས་ཟེར་ནའི་འདྲ། མ་ཎི་བགྲང་ག་ས་ཏས་བི་བྱེད་ས་ཟེར་ནའི་འདྲ། ང་ཚོ་སྨྱུང་གནས་སྲུང་ཟླ་བ་གཅིག་སྲུང་དགོས་རེད་པ་རོ་ཛ། དེ་དུས་ལ་ཕི་གེ་ཡ་གང་གོ་ལོ་ཕ་ཟླ་བ་གཅིག་བཞུགས་གནང་དགོས་རེད་གསུངས་རེད། འདུག་ཕི་གེ་ཡ་དབང་རྣམ་ཟླ་བ་གཅིག་སྨྱུང་གནས་དེ་ག་ཨི་གེ་སྲུང་ན་ཕི་གེ་སྐྱ་མདའ་གླིང་ག་ཟེར་བ་རེད། 1956ན་ཚུར་ཐོན་ཡོང་བ་རེད་ཀྱང་། འདི་ཤར་སེང་མོ་ནས་ཡར་ཡོང་། ལང་ཀ། ཤར་སེང་མོ་བར་དུ་རྒྱ་མིས་མ་ལབ་དེ་ན་རྒྱལ་བ་རེད་ཀྱང་། རླངས་འཁོར་ཟེར་བ་རེད་ད་ཊ་རག་ཁོ་ཡིན་ན་ཨ་ནི་དེ་ནས་ཡར་ལས་ཅན་ཤར་སེང་མོ་ནས་ཀྱང་ཡར་ན་དུས་ལ་ཡོང་དུས་ལ་ག་བྲེལ་ད་ད་ད་ཨེ་འཛོལ་གང་། ཛ་ལི་མ་ལགས་ཀྱིས་བོད་པ་ཡིན་པའི་ཆ་ནས་བོད་སྐད་ག་ཚོད་གལ་ཆེན་གཟིགས་ཀྱི་ཡོད་པའི་ཐོག་འདི་ག་རླུང་འཕྲིན་ཁང་ལ་འདི་ལྟར་གསུང་གི་འདུག་ང་ཚོ་ཕ་གིར་ཕ་ག་སྐྱེས་པའི་མི་རེད། དེ་ལས་ཀ་ཤི་མི་རི་ཆུ་ལོག་ད་སབ་ཛི་ད་འདི་ནོབ་ཅོ་རྒྱབ་ག་འགྲོ་དུས་ག་ནས་ཏིས་ཏིས་ཀ་ཤི་མི་རི་རྒྱབ་མ་ཤེས། ནང་ལ་ད་འཇུ་ནས་ཅེམ་ནས་ཁོར་ཡོང་མ་རེད། སྤུ་གུ་ཆུང་ཆུང་ནས་ཡ་ད་ཀ་ཁོ་ཆུ་ལོག་ཁོ་རང་ཚོ་ལུང་པའི་སྐད་དེ་ཤེས་འགྲོ་གི་རེད་པ་ལ། སོ་སོའི་སྐད་དེ་ད་གལ་ཚ་གི་རེད་པ་ལ། ཁོ་བདག་པོ་རྒྱག་གི་རེད་པ། ད་སྐུ་མདུན་གྱིས་ད་ག་གསུང་གནང་འདུག་ང་ཚོ་སྐད་དེ་བདག་པོ་རྒྱབ་ཨ་དེ་གསུང་གནང་འདུག་ང་ད་ག་ཤ་ཀི་ལ་ལགས་སྔོན་མ་ལོ་རྒྱལ་བ་རིན་པོ་ཆེ་མཆོག་མཇལ་མྱོང་ཡོད་ན་ཡང་ད་ལོ་ལྷ་ས་ཁ་ཆེ་རྣམས་ལ་དམིགས་བསལ་མཇལ་ཁ་ཡོད་པའི་གནས་ཚུལ་དེ་གོ་དུས་ཁོང་ཀ་ཤི་མིར་ནས་ལོག་ནས་ཕེབས་ཡིན་པ་གསུངས་བྱུང་། ང་སེ་ཀེན་ཊ་ཊའིམ་ཡིན་ཅེས་བཞིན་ད་ནི་ལས་ཁོ་རང་མཇལ་ས་ཟིན། ཨན་ད་ལོ་ང་ཀ་ཤི་མིར་ལས་ཕྱིན་ཅིན་ལས་སྐོར་ཅིག་པ་ཝེ་ཀེ་ཤན་ལས་ཕྱིན་ཅིན་ལས་ང་ཝ་པས་ཅོག་ཅོག་ཡོང་པས་ཁོ་རང་མཇལ་ཡ་ཟེར་བ་ལ་དང་གོའི་དགོང་དག་12:30བ་ཅིག་ཅོག་དགོང་དག་ཨན་ང་ཞོགས་ཀས་ཕིར་བི་མཇལ་བས། ཨོ། ཨན་སེམས་སྐྱིད་པོ་བྱུང་། ན་སི་མ་ལགས་ཀྱིས་བོད་པ་ཡིན་པའི་ཆ་ནས་ཁོང་གི་བུ་ལ་བོད་སྐད་བཤད་ཡ་གཅིག་པོ་མིན་པར་བོད་ཡིག་འབྲི་རྒྱུ་ཡང་བསླབ་རྒྱུ་ཡི་འབད་བརྩོན་གནང་གི་ཡོད་པ་གསུངས་བྱུང་། བོད་སྐད་སྦྱང་ཡ་དེ་ད་ཞུ་གལ་ཆེན་པོ་ད་རེད་པ། ང་ཚོའི་སྤོ་ལགས་རྨོ་ལགས་ལྷ་ས་ནས་འདི་ཕེབས་རེད་པ། ཨན་སྤུ་གུ་ལས་ད་ང་ཚོའི་བསླབ་ཡ་གོ་ད་ངའི་སྤུ་གུ་གང་ལྟར་ཨི་ཡས་ད་ཤེས་ཀྱི་མེད་ཕིར་བི་ད་ངས་ཀོ་ཤིཤ་བྱེད་དགོས་ཡོད་རེད་པ། ཨ་ནི་ང་རང་སོ་སོ་ཛ་བར་ད་ཞོག་དགོས། ང་ཚོ་ཀ་ཤི་མིར་ན་ད་ང་ཚོ་ཆུང་ཆུང་ག་ལོན་དུས་ག་ཕ་གི་ཧ་ལད་ཡག་པོ་མེད་ཅེས་རེད་པ། བོད་སྐད་ཁ་ནས་བཤད་ད་བྲིས་ཤེས་ཀྱི་མ་རེད། ཨ་ད་ནི་ང་ད་ལོ་ང་མོ་ག་ར་སོ་གི་ང་བྲིས་ཡ་ཨེ་ཏིས་ལབ་ཀ་ཕྱིན་པས། ད་ནི་ལས་ང་ཚོ་མཇལ་ཡ་མོ་ག་ཅིག་འདི་བྱུང་བ་ད་ལོའི་འདི་བྱུང་ང་ཚོ་ཞུ་སེམས་དགའ་པོ་བྱུང་འདི་ད། ཁོ་རང་གི་ལྷ་ས་ཁ་ཆེ་ཅན་ཞུ་དགའ་པོ་གནང་གི་འདུག་ག་ང་ཚོ་ཡི་ད་ཆུང་ཆུང་ག་མཐོང་མྱོང་བ་མ་རེད་པ། སྤོ་ལགས་རྨོ་ལགས་ཀྱིས་ག་རེ་བཤད་ན་ད་ལྷ་ས་ནས་འདི་ཕེ་ན་འདི་གསུང་དུས་ཨན་ཁོ་རང་ད་ས་ཅིག་ནས་ང་ཚོའི་ལུང་ད་ལྷ་སའི་ལུང་པའི་ཁོ་རང་རྒྱལ་པོ་ཡོད་རེད་པ། ང་ཚོ་འདི་བྱས་ཅན་ཞུ་སེམས་དགའ་པོ་འདུག་ལ་ད་ཞུ་ཞུ་པ་ད་ང་ཚོ་འདི་ཆགས་ཀྱི་ལ་ད་ང་ཚོ་སོ་སོ་ལྷ་ས་མཐོང་ཡོང་མ་རེད། ཆུང་ཆུང་ག་ནས་ང་ཚོ་ཀ་ཤི་མིར་ན་ལོངས་ཅན་སྤོ་ལགས་རྨོ་ལགས་ཁོང་པ་ཕི་ལྷ་ས་ནས་ད་འདི་1960s ན་ཕེ་ནམ་རེད་པ། ཁོ་དེ་ག་ལ་ང་ཚོ་ད་ཆོས་རྩ་བ་ལ་མེན་ད་ཀ་ཤི་མིར་ན་ཕེབས་རེད་པ། མ་གར་ད་ང་ཚོ་ཀ་ཤི་མིར་ན་བསྡད་རྗེས་ལས་མ་གར་ང་ཚོ་ཀོ་ལོ་ནི་ཨ་ལག་ཡོད་རེད། ང་ཚོ་ཆུང་ཆུང་ག་ནས་ག་རེ་ཡིན་པ་ལབ་དུས་ང་ཚོ་ཊི་བེ་ཊན་ཡིན་སྐོར་ལབ་ཀྱི་ཡོད་རེད། ང་ཚོའི་ཀོ་ལོ་ནི་ན་སི་ཀུལ་ཨ་ལག་ཡོད་རེད། ང་ཚོའི་མ་སҷིད་ཨ་ལག་ཡོད་རེད། བསྡད་ཡ་ང་ཚོ་ཀ་ཤི་མིར་ན་བསྡད་མ་གར་ཆུང་ཆུང་ག་ནས་ཆང་སི་ཁོ་ སུ་ཡིན་པ་ག་རེ་ཡིན་པ་ལབ། ཀ་ཤི་མི་རི་ཡིན་མདོག་མདོག་གཅིག་པ་མེད་ཅེས་ག་རེ་ཡིན་ད་ལབ་དུས་ང་ཚོ་ཊི་བེ་ཊན་ཡིན། ང་ཚོའི་ཀོ་ལོ་ནི་ནང་པུ་ར་ཊི་བེ་ཊན་སྤུ་གུ་ཆུང་ཆུང་ནས་ཅིག་གང་ག་མ་ཧོལ་ཁོ་ར་པུ་ར་ཊི་ད་ལྷ་སའི་འདི་ཅན་འདི་ལོམ་ར་བལ། ཡ་སྨིན་མ་ལིག་ལགས་ལ་མཚོན་པ་ཡིན་ན་འདི་ལན་གོང་ས་མཆོག་མཇལ་བ་ཐེངས་དང་པོ་ཡིན་པའི་ཚོར་བར་འདི་ག་རླུང་འཕྲིན་ཁང་ལ། སྐུ་མདུན་མཇལ་ལ་ཞུ་སྐྱིད་པོ་བྱུང་། ད་ང་ཚོ་དགོང་དག་ནས་ཅན་ད་བད་ད་ག་གྲ་སྒྲིག་ཞུ་བྱས་དེ་གས་བྱས་བད་ད་ག་རེད་བ། ང་ཚོ་ཞོགས་ཀས་སྔ་པོ་སྔ་ས་ས་ནས་ཡར་ལངས། ཁོ་རང་མཇལ་ག་ཕྱིན་འདི་བྱས་པ་རེད་བ། ང་ཚོ་མི་སྒེར་འགྲོ་དུས་ག་ནས་མི་ཞེ་པོ་མི་མང་པོ་ཕེབས་གནང་ཤག་དེ་ལས་འོ་ཙི་ཆང་སུ་ཡིན་པ་ལྷ་ས་ཁ་ཆེ་ཡིན་པས་ཟེར་ཅིང་ཞེ་པོ་ཞིག་དགའ་པོ་གནང་ཅན་ང་ཚོ་ཡང་མི་ཡར་ཁྲིད་ན་ཁོ་རང་རྣམ་པས་ཀྱི་ལས་ཞེ་པོ་ཞིག་ང་ཚོ་ཡང་ཨིམ་པོར་ཊེན་སི་སྤྲད་ཀྱི་རེད་བ། འདི་བྱེད་དུས་ག་ནས་ང་ཚོ་བསྡད་ཡ་ད་ཀ་ཤི་མིར་ལ་བསྡད་ཡོད་རེད། དེ་ལས་མ་གར་སྐུ་མདུན་དེ་ཕེབས་འདི་བྱེད་དུས་ག་ནས་ད་བད་སེམས་ཁོ་ར་ཨི་གེས་སྐྱིད་པོ་བྱུང་ཟེར་བ་ལ་ཁྱོང་གི་ད་ལྷ་ས་ལྷ་སའི་རེད་ཟེར་བྱས་རེད་བ། ང་ཚོའི་རྨོ་ལགས་ད་ང་ཚོའི་བད་ད་ག་རྒན་གོག་གང་ག་ལོག་གི་ད་ཨིན་དེས་ད་ཁོ་རང་རྣམ་པའི་བ་རེ་ན་སུ་ནིང་གི་དེ་ལས་མ་གར་ང་ཚོ་བ་ད་ཧ་ད་བ་ད་མཐོང་མྱོང་མེད་རེད་བ། ང་ད་ཐེངས་མ་དང་པོ་ཡིན་སྐུ་མདུན་མཇལ་བ་རེད་བ། ཁོ་རང་ཨི་གེས་ད་རྩ་ནས་ད་པར་དང་ཨིན་དེ་ན་མཐོང་མྱོང་རེད་བ། ད་མ་གར་རྩ་ནས་ཐུག་པའི་ཕིལ་ཅིག་ཡོད་རེད་བ་ལ་ཁོ་ཛ་པར་ཡག་པོ་བྱུང་། སར་ཕ་རཱཛ་ནའིག་ལགས་ཀྱིས་བོད་པ་ཡིན་པའི་སྤོབས་པར་ཁོང་གི་ཟ་ཁང་དང་ཇ་ཁང་ཀུན་གྱི་མིང་བྱང་ལ་ལྷ་སའི་ཟ་ཁང་དང་ཇ་ཁང་སོགས་བཞག་འདུག་པས་འདི་དང་འབྲེལ་ཁོང་གིས། ཚོའི་བོད་རིགས་ཡིན་ཙང་ད་སོ་སོ་ཚོ་དཔེ་པྲའུ་ཌི་ཕུལ་ཡོད་ར། ཨ་ནི་སོ་སོ་སེམས་ནས་ད་དཔེ་དགའ་པོ་ཡོད། ད་སོ་སོ་བོད་པ་ཡིན། ལྷ་ས་ཁ་ཆེ་རང་ཡིན་ར། ད་དང་དང་ངའི་ཚོང་ཁང་རེད། ངའི་ཇ་ཁང་རེད། ངའི་ཟ་ཁང་རེད། གང་ག་ལོ་ལྷ་ས་རེད་ར། ཨ་ནི་ལ་དྭགས་ལ་ད་ག་འགྲོ་ད་ལོ་མང་པོ་འགྲོ་གི་ཡོད་རེད། དེ་གི་དེ་གི་ཕལ་ཆེར་ང་ཚོ་ཨ་མ་ལགས་ཚོ་ག་ཚོད་ཕྱིན་ཚར་ད་ལོ་མང་པོ་ཕྱིན་ཚར་བ་རེད། ད་ང་རང་དེ་ཡོང་རྗེས་ལོ་ཕལ་ཆེར་17 18་འགྲོ་གི་རེད་བ། ཨ་ནི་དཔེ་དགའ་པོ་འདུག་ད་སོ་སོའི་ལུང་པའི་རེད་བ། ད་ང་ཚོ་བོད་རིགས་ཅིག་ཐུག་ན་སྐྱིད་པོ་འདུག་ཨ། སྐད་ཆ་བཤད་ཡ་དགའ་པོ་རེད་འདུག་ཨ། ཁོ་རང་ཚོ་ང་ཚོ་འདུག་ཕྱིན་པ་དཔེ་དགའ་གནང་འདུག་ཨ། ང་ཚོའི་དཔེ་དགའ་ཡིན། སོ་སོའི་ལུང་པའི་རྒྱལ་པོ་རེད་བ། སོ་སོའི་ལུང་པའི་རྒྱལ་པོ་སླེབས་ཤག་ལབ་ད་ག་ཚོད་སེམས་པ་དགའ་པོ་རེད་ད། མི་གཅིག་གིས་དྲིས་ཀྱི་རེད་བ། ལུང་པའི་ནང་ནས་རྩ་བཀྲ་ཚོ་ལབ་ན་ངས་ར་པུ་ར་འཛམ་བུ་གླིང་ནང་ནས་ངས་ཚོར་སོ་སོའི་ལུང་པའི་རྒྱལ་པོའི་སྒང་ལ་ཡོད་མ་རེད་ཟེར་གི་ཡོད། ཆོས་རིག་ཡིན་ནའི་མི་གང་རུང་རེད་གཅིག་ཟེར་བཞག་འདུག་ཨ། ད་རྒྱ་གར་ན་རྩ་ཆེན་པོ་པོ་ལི་ཊིག་སི་དེ་ད་རང་ཁ་ལོགས་ཀ་ལོགས་ཀ་ལོགས་ཀ་བྱེད་ཀྱི་རེད། ཁ་ཤས་ཀྱིས་ལུང་པ་ནང་འཁྲུག་བཅུག་གི་རེད། ཨེ་འདྲ་ཡོད་མ་ང་ཚོ་བོད་རིགས་ནང་། ཡ་སྨིན་མ་ལིག་ལགས་ཀྱིས་གོང་ས་མཆོག་ལ་དྭགས་ས་གནས་སུ་བཞུགས་དུས་ཁོང་རྣམས་ལ་ཡང་ཞུ་ས་ཞིག་ཡོད་བསམ་པ་དང་ཚོར་བ་དམིགས་བསལ་ཞིག་ཡོད་པ་གསུངས་བྱུང་། ད་ང་ཚོ་ཁོ་རང་རྩ་ལ་ཡོད་ན་རེད་བ། ང་ཚོ་ཡི་ད་ག་བསམ་གྱི་ང་ཚོ་ལས་ལབ་ས་བྱེད་ས་རེ་ཞུ་ཡོད་ཨ། ང་ཚོ་ལས་ང་ཚོའི་རྒྱབ་ལས་ཅིག་སཔོར་ཊི་རེ་ཞུ་ཡོད་རེད་ད། ང་ཚོ་ལས་ད་སྐུ་མདུན་ཡོད་རེད་ད་ཟེར་བྱས་ཅན་རེད་བ། ང་ཚོ་ཨ་ཁེར་ཁོ་རང་གི་བོད་པ་ཁ་ཆེ་ཟེར་བྱས་ཅན་ད་ཁ་ཆེ་བྱས་བོད་པ་བྱས་འདི་བྱས་ཅན་ན་ཟར་གཅིག་ནས་གཟིགས་ཡོད་རེད་བ། ཁོ་ང་ཚོ་ཛ་བར་ད་དགའ་པོ་འདུག་རེད་བ། ཁོས་ཟེར་བ་ཁོ་རང་འདི་རྣམས་དང་ང་ཚོའི་ཨིན་དེ་སེམས་ཀྱི་ད་ང་ཚོ་ལས་པྲོབ་ལེམ་བྱུང་རེད་ཤི་ན་ག་རེ་པྲོབ་ལེམ་ག་རེ་ཐོག་ནས་པྲོབ་ལེམ་ཡིན་ནའི་ང་ཚོ་དེ་ལབ་ནི་ང་ཚོ་ཀ་ཤི་མིར་ནས་བསྡད་ཅན་ཀ་ཤི་མིར་གྱི་དཔོན་པོ་ལབ་ནི་ང་ཚོ་དེའི་དཔོན་པོ་ལབ་ནི་ཨིན་དེ་ང་ཚོ་ག་དུས་ད་དི་མག་ནང་ཡོང་མི་འདུག་རེད་བ། ང་ཚོ་ག་རེ་ཡིན་ནའི་པྲོབ་ལེམ་ག་རེ་ཡིན་ནའི་ང་ཚོ་ག་རེ་ལས་མེད་ནའི་ད་སྐུ་མདུན་རྩ་ཕྱིན་ཅན་ང་ཚོའི་པྲོབ་ལེམ་དེ་གའི་ལབ་ན་ཁོ་རང་གིས་སམ་ཇ་ན་གནང་གི་རེད། ཁོ་རང་གིས་སོལ་ཝི་གནང་གི་རེད་ཟེར་བྱས་ཅན་ང་ཚོ་དེའི་བསམ་གྱི་རེད་བ། ད་སྐུ་མདུན་ཆ་མེད་ཆ་ལ་སྐུ་མདུན་ཁོ་རང་གིས་བེད་ད་ག་དེ་ཁོ་རང་ད་དགུང་ལོ་ཡར་སླེབས་རེད། ཁོས་ཟེར་བ་ང་ཚོའི་ཛ་བར་ད་ཁོ་རང་ཛ་བར་པྲེ་བྱེད་དགོས་ཡོད་རེད་བ། ཁོ་རང་མི་དགུང་ལོ་ཨི་གེས་སླེབས་གནང་རེད། ཧ་དེ་ཡིན་ནའི་ཁོ་རང་བེད་ཞེ་པོ་ཞིག་ད་ཨུ་མར་གནང་རོགས་གནང་། ཨུ་མར་ད་རཱཛ་གནང་རོགས་གནང་ཟེར་བྱས་ཅན་ང་ཚོ་ཡིན་ནའི་ང་ཚོ་དེབ་དེ་གང་གས་ད། དུ་བ་གཅིག་གོ་རེད་བ་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ལོ་ལ་དྭགས་ས་གནས་སུ་ཕྱི་ཟླ་7་པའི་ཚེས་11་ཉིན་ཞབས་སོར་འཁོད་རྗེས་རྒྱལ་བའི་ཕོ་བྲང་དགེ་འཕེལ་གླིང་དུ་ས་གནས་ཀྱི་གནད་ཡོད་མི་སྣ་ཁག་ལ་བཀའ་སློབ་སྩལ་སྐབས་ས་གནས་སུ་ལྷ་སའི་ཁ་ཆེ་ཡོད་མེད་བཀའ་འདྲི་གནང་སོང་། དེའི་རྗེས་མགོན་པོ་མཆོག་ལ་དྭགས་གླེ་ཆུ་གཙུག་ལག་ཁང་དུ་ཇོ་བོའི་གནས་གཟིགས་ལ་ཕེབས་སྐབས་དང་ཡང་མགོན་པོ་མཆོག་བོད་ཁྱིམ་སློབ་གྲྭར་བོད་མི་རྣམས་ལ་ལོགས་སུ་བཀའ་སློབ་སྩལ་དུས་ལྷ་སའི་ཁ་ཆེ་མང་པོ་ཕེབས་འདུག་ལ། ཡང་དེ་རིང་ཕྱི་ཟླ་8་པའི་ཚེས་1་ཉིན་རྒྱལ་བའི་ཕོ་བྲང་དགེ་འཕེལ་གླིང་དུ་ས་གནས་སུ་གནས་སྡོད་ཀྱི་བོད་པ་ཁ་ཆེ་གྲངས་40་ཙམ་ལ་མཇལ་ཁ་བསྩལ་གནང་སོང་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད།